སློབ་གསོ་དེ་གལ་ཆེན་པོ་ཅིག་རེད། དེ་འདི་ད་ང་ཚོ་ཅིག་མཉམ་རུབ་ཟེར། ད་སློབ་གསོ་ཟེར་ཡ་དེ་མི་གཅིག་གིས་སྒྲུབ་ཡ་ཅིག་མ་རེད། རྒྱུ་ཡོད་ན་སྒྲུབ་ཐུབ་པ་མ་རེད། དབང་ཆ་ཡོད་ན་སྒྲུབ་ཐུབ་པ་མ་རེད། དེ་ནས་ཨ་ནི་ལྷག་བསམ་གཅིག་པོ་གིས་སྒྲུབ་ཐུབ་པ་མ་རེད། ནུས་པ་གཅིག་པོ་གིས་སྒྲུབ་ཐུབ་པ་མ་རེད། དེ་ལ་ཅིག་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་དགོས་ཀྱི་རེད། དེ་འདྲ་ཅིག་ཡིན་དུས་ད་ད་རེས་ང་རང་ཚོ་ཅིག་དེ་སྔའི་ལོ་90་དེ་ལ་ད་དེ་ལ་ཅིག་ལོ་རྒྱུས་ཀྱི་ད་ང་རང་ཚོ་གི་ལོ་རྒྱུས་ཀྱི་ད་འདི་ལ་རི་མོ་བྲི་ཆོག་པ་ཅིག་ཆགས་ཡོད་རེད། ང་རང་ཚོ་འདི་ལུང་པ་དེ་ངས་ད་རེས་བཤད་པ་རེད། ད་ངས་མ་ད་ང་གི་འདི་ཐང་སྟོང་བ་ཅིག་རེད། མཚམས་མཚམས་ལ་ད་དེ་སྟོན་ཁ་འདྲ་བོ་ལ་བལྟས་ཙང་ད་སྟོན་རིམ་པ་དེ་བལྟས་ཙང་བསྡད་གི་རེད། དེ་མ་གཏོགས་པ་གི་དེ་ད་ས་ཆ་རྩྭ་ཐང་ས་སྟོང་པ་རེད། འདི་ན་གྲོང་པ་ཡོད་མ་རེད། འདི་ན་ཁང་པ་ཡོད་གི་མ་རེད། འདི་ན་སློབ་གྲྭ་ཡོད་གི་མ་རེད། འདི་ན་ག་གེ་ཅི་ག་མེད་པ་ཅིག་གི་ད་དེ་ན་ས་སྟོང་པ་ཅིག་རེད། ད་དེ་དུས་ས་སྟོང་པ་ཅིག་སྒང་ལ་དེ་ནས་ད་ང་རང་ཚོ་ཚང་མ་གིས་དཀའ་ལས་རྒྱབ། ལྷག་བསམ་ཟེར། ཨ་ནི་ཅིག་ད་ནུས་པ་བཏོན། དཔལ་འབྱོར་གྱི་འགྲོ་སོང་བཏང་། དེ་ནས་ཨ་ནི་ཅིག་དེ་འདྲའི་གི་སྟེང་ནས་ད་ཅིག་སློབ་གྲྭ་དེ་དེང་སང་ང་རང་ཚོ་གི་སློབ་གྲྭ་དེ་ཨ་ནི་ད་གྲུབ་འབྲས་ཡག་པོ་རེད། སོ་སོ་ནས་ཡང་ད་ལྟ་ང་རང་ཚོ་ཅིག་ད་རྫོང་རེད། ཁུལ་རེད། ད་ལྟ་མང་པོ་ནས་ད་ལྟ་སྐྱོར་བ་གི་སློབ་གྲྭ། དེ་ནས་བཅའ་སྡོད་སློབ་གྲྭ་གཉིས་པ། དེ་རྫ་རོང་གི་སློབ་གྲྭ་ཟེར་ན་འདྲ། ཤེས་རབ་འོད་སྣང་གི་སློབ་གྲྭ་ལ་ད་དཔེ་སློབ་སྦྱོང་ཡག་པོ་འདུག་ཟེར་ན་ད་མི་ཚང་མ་གི་ད་ལྟ་ཅིག་ཚང་མ་གི་ཅིག་དེ་ལ་གདེང་འཇོག་ཆེན་པོ་དང་། ཨ་ནི་ཅིག་མི་ཚོ་གི་ཚང་མ་གི་ཅིག་ལྟ་ཚུལ་ཡག་པོ་ཨོ་ཅིག་དེ་བསྟོད་བསྔགས་ཡག་པོ་ཅིག་དེ་འདྲ་ཐོབ་འདུག་ད་དེ་ང་རང་ཚོ་གི་ཅིག་གྲུབ་འབྲས་རེད། ང་ཚོ་དེ་ཁྱེད་རང་ཚོ་འདི་ད་གཙོ་ཆེ་ཤོས་དགེ་རྒན་རྣམ་པ་ལས་བྱེད་རྣམ་པ་གིས་དེ་ནས་དེ་ལ་དཀའ་ལས་བརྒྱབ། ཨ་ནི་ལྷག་བསམ་གནང་། ཨ་ནི་བརྩོན་འགྲུས་ཟེར། ཨོ་ད་དེ་འདྲ་གི་གྲུབ་འབྲས་དང་། དེ་ནས་དེ་ནང་བཞིན་གྱི་ཅིག་ད་ཡུལ་མི་ཕལ་ཆེར་ད་ང་གི་སློབ་གྲྭ་གི་སྐོར་གྱི་ད་སྐད་ཆ་མང་ཆེ་ཤོས་དེ་ང་གི་ད་ཕུན་ཐར་གྱི་གཙོ་དར་རྒྱས་ཀྱི་བརྒྱུད་ནས་བཤད་བསྡད་ཡོད་རེད། ལས་ཀ་དེ་བརྒྱུད་ནས་ལས་བསྡད་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ལྷག་པར་དུ་སློབ་གྲྭ་དེ་ལ་ཅིག་འདི་གྲོང་ཚོ་སོ་སོ་གི་ད་འགོ་ཁྲིད་ཚོ་གི་ད་རུ་ཆེན་ཡིན་ན་འདྲ། རུ་ཆུང་ཡིན་ན་འདྲ། ད་དེ་ཚོ་གི་འགོ་ཁྲིད་དེ་ཚོ་གི་དཔེ་མི་སྲིད་པ་གི་ད་སློབ་གྲྭ་དེ་ལ་རྒྱབ་སྐྱོར་དང་། ཨ་ནི་ད་ད་ལྟ་རོགས་པ་ལྷག་བསམ་ད་དེ་འདྲའི་ཟེར་དེ་ཟེར། ད་ང་ལོ་རྟག་པ་དེ་སྐད་ཆ་རེད་དེ་རེད། དེ་འདྲ་ཅིག་དེ་དང་དེ་ནས་སློབ་གྲྭ་ཚོ་གི་དཔེ་དགེ་རྒན་ཚོ་གི་དེ་ནས་དེ་སྤྱི་བཏང་ད་འདི་ས་ཆ་དེ་ལ་ལས་སླ་བོ་ཅིག་དེ་སླ་བོ་ཅིག་མ་རེད། ང་ཚོ་ན་སྔོན་མ་འདྲ་བོ་ཡིན་པ་ཡིན་ན་གློག་ཡོད་མ་རེད། ཨ་ནི་གཞན་གྱི་ཅིག་ད་ཆ་རྐྱེན་རྒྱ་ཆེན་པོ་གང་ཡང་གྲོང་ཁྱེར་ལ་ལྟོས་ན་ད་ང་ཚོ་ལ་ཆ་རྐྱེན་གང་གིས་མེད་ས་གི་དེ་ས་བོ་ལ་འགོ་ཅིག་རེད། ད་ཡིན་ན་ཡང་དེ་ནས་ཨ་ནི་ཅིག་དགེ་རྒན་རྣམ་པ་གིས་དེ་འདྲའི་གི་ཅིག་ད་དཀའ་ཁག་ལ་མ་འཛེམས་ནས་ད་གཙོ་ཆེ་བ་དེ་ད་ཁ་ཤས་འདྲ་བོ་དེ་མང་པོ་ཅིག་ང་གི་ད་ཅིག་སྒེར་གི་དེ་འདྲའི་རེ་སྐུལ་གི་སྟེང་ནས་ད་དེ་ན་བཞུགས་རོགས་ཟེར་བསྡད་ཡོད་ཟེར་ཡང་མ་འབྲེལ་བ་ཟེར་བསྡད་པ་རེད། དེ་འདྲའི་ད་ཚང་མ་གི་གཙོ་ཆེ་ཤོས་ད་འདི་ལ་ག་རེ་གི་བསྡད་བསྡད་གི་རེད་ཟེར་ན། ད་སོ་སོའི་ད་འདི་སློབ་གསོ་དེ་གལ་ཆེན་པོ་ཡིན་པ། ད་ཨ་ནི་ཅིག་མི་མང་ཚོ་ལ་ད་དེ་ཅིག་ལྷག་བསམ་རྣམ་དག་ཟེར་ན་ད་ཨ་ནི་འདི་ལ་དུས་ཚོད་དང་དཀའ་ལས་རྒྱབ། ཨོ་ཅིག་ད་དེ་འདྲ་ཟེར་བསྡད་པ་གི་ད་གྲུབ་འབྲས་ཅིག་ང་རང་ཚོ་ཐོབ་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་དེ་ནས་ད་གལ་ཆེན་ཚིག་ལ་ཨ་ནི་ཡང་བསྐྱར་བཤད་པ་ནང་བཞིན་དེ་ནས་ཁོང་རྣམ་པ་ལ་ད་ད་རེས་ང་རང་ཚོ་ནམ་རྒྱུན་ཅིག་ད་འདི་འདྲ་བོ་ཅིག་སྐད་ཆ་བཤད་པ་གི་དུས་སྐབས་ཅིག་མཐོང་ཐུབ་ཡོད་མ་རེད། ང་ཚོ་ཅིག་ང་ཡིན་པ་ཡིན་ན་ཡང་ད་དེ་དུས་ཚོད་མང་པོ་ཅིག་ལས་ཀ་མང་པོ་ཡོད་རེད། དེ་ཡིན་དུས་ཅིག་ད་འདི་ཕ་ཡུལ་ལ་ཡང་དང་ཡང་དུ་སླེབས་ཐུབ་མི་འདུག་དེ་རེད། དེ་ཡིན་དུས་ཅིག་ང་ཚོ་མཉམ་དུ་འཛོམས་ཡག་གི་ད་ཨ་ནི་དུས་ཚོད་དེ་ཉུང་ཉུང་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་དེ་ངས་ཁོང་རྣམ་པ་དགེ་རྒན་རྣམ་པ་ལ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་གཞུག་མ་ལ་ད་ཨ་ནི་ཚང་མ་ལ་ང་རང་ཚོ་གི་ཅིག་མ་འོངས་པ་མི་རབས་དེ་ད་ཅིག་དུད་འགྲོ་ནང་བཞིན་ཆགས་མ་སོང་བར་མི་མཚན་ཉིད་ཅིག་ཆགས་ཐུབ་པ། དེ་ནས་མི་གི་བདེ་སྐྱིད་ལ་རོལ་ཐུབ་པ་ཅིག་དེ་ནས་ཚང་མ་གིས་ད་འདི་སློབ་གྲྭ་དེ་ལ་ཨ་ནི་ཅིག་རེ་བ་སྨོན་ལམ་ཨོ་ཅིག་ཡག་པོ་ཅིག་ཞུ་བ་ཡིན། ད་འདི་སློབ་གྲྭ་དེ་ཡག་པོ་ཅིག་ཆགས་སོང་བ་ཡིན་པ་ཡིན་ན་དེ་ང་རང་ཚོ་གི་སྡེ་ཁུངས་གཉིས་ཡང་ཡག་པོ་ཆགས་ཡོང་གི་རེད། དེ་ནས་སོ་སོ་གི་མི་ཚང་ཡང་ཡག་པོ་ཆགས་ཡོང་གི་རེད། ལུང་པ་ཡང་ཡག་པོ་ཆགས་ཡོང་གི་རེད། སོ་སོའི་མི་རབས་ཡང་ཡག་པོ་ཆགས་ཡོང་གི་རེད། ལྷག་པར་ང་རང་ཚོ་གི་ཅིག་ད་ད་ལྟ་འདི་བོད་མི་རིགས་ཟེར་ཡ་དེ་ཨ་ནི་ཅིག་གྲངས་ཉུང་མི་རིགས་རེད། དེ་ནས་ས་མཐོ་སྒང་ན་གནས་བསྡད་པ་རེད། དེ་ཚོ་གི་ཨ་ནི་ཅིག་ད་སྐད་དང་རིག་གཞུང་དེ་ཚོ་འདྲ་ཟེར་པ་ཡིན་པ་ཡིན་ན་དེ་ད་འཛམ་བུ་གླིང་ན་ཨ་ནི་ཅིག་དེ་འདྲ་ ད་ཅིག་བསྟོད་བཀུར་དང་ཡིད་ཆེས་ཐོབ་པ་དེ་ཨ་ནི་ཅིག་རིག་གཞུང་ཟབ་མོ་ཅིག་ཡོད་པ་ཡིན་པ་རེད། ད་དེ་འདྲའི་ཨ་ནི་སྐད་དང་རིག་གཞུང་དེ་ཚོ་སྐད་ཡིག་དེ་ཚོ་སྐད་ཡིག་གཉིས་གཙོར་བྱས་པ་གི་ཆོས་དང་རིག་གཞུང་དེ་ཚོ་དེ་ནས་ད་ལྟ་གི་ཅིག་དུས་རབས་ལ་ང་ཚོ་ཅིག་སོ་སོ་གི་ད་གཙོ་ཆེ་ང་རང་ཚོ་སོ་སོའི་མ་འཇོན་པ་ཡིན་པ་རེད། ཅིག་ད་དཔེ་ག་རེ་ཟེར། འགལ་རྐྱེན་མང་པོ་ཡོད་པ། ད་ཅིག་དེ་དུས་སྐད་ཡིག་དེ་ཚོ་གི་རིག་གཞུང་དེ་ཚོ་ལ་ཨ་ནི་ཅིག་དཀའ་ངལ་དང་གཉན་འཕྲང་ཆེན་པོ་ཅིག་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་དེ་ད་བདག་སྐྱོང་བྱེད་ཡ་ལ་སུའི་ལས་འགན་རེད་ཟེར་ན་ང་ཚོ་གཙོ་ཆེ་ཤོས་དེ་ནས་ཨ་ནི་བོད་མི་རིགས་སོ་སོ་གི་ཨ་ནི་ཅིག་ལས་འགན་དེ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ཅིག་ད་མ་འོངས་པ་འདི་བོད་སྐད་ཡིག་གཙོ་བྱས་པ་གི་དེ་ང་ཚོ་གི་ད་གཞུང་གི་སློབ་ཚན་ག་རེ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་ད་དེ་ལ་ཨ་ནི་ཅིག་སློབ་སྦྱོང་ཡག་པོ་རེ་ཐོབ་པ། དེ་ནས་ཨ་ནི་སློབ་གྲྭ་དེ་ལ་གཏོང་ནས་དེ་ནི་མ་འོངས་པ་གི་དེ་ནི་ཅིག་སོ་སོའི་གི་ལུང་པ་སོ་སོའི་མི་རིགས་ད་རྒྱལ་ཁབ་དེ་ཚང་མ་ལ་ཨ་ནི་ཅིག་ཞབས་ཕྱི་ཞུ་ཐུབ་པ། ཨ་ནི་ཅིག་ཕན་ཐོགས་ཐུབ་པ། རང་གཅིག་པོ་ཙམ་མགོ་འཐོམས་ནས་དེ་འདྲ་མ་ཡིན་པ་གི་དེ་ཅིག་ད་ལུང་པ་དང་ཕ་ཡུལ་དང་མི་རིགས་དང་རྒྱལ་ཁབ་ལ་དེ་ནི་བྱས་རྗེས་དང་དེ་ནི་ཞབས་ཕྱི་ཞུ་ཐུབ་པ་གི་དེ་འདྲའི་ད་མ་འོངས་པ་གི་མི་སྣ་མང་པོ་ཅིག་ད་ཡོང་བ་གི་ང་གི་རེ་བ་ཡོད་ལ་ཡིད་ཆེས་ཡང་ཟེར་ཡོད། དེ་འདི་ཚང་མ་གི་ད་ད་ག་ནང་བཞིན་དེ་ལ་ཨ་ནི་རྒྱབ་སྐྱོར་དང་དེ་ནས་ཅིག་ལས་ཀ་མཉམ་རུབ་དང་དེ་ནས་དེ་གི་སྟེང་ནས་ཚང་མ་གི་ད་སློབ་གྲྭ་ཡག་པོ་སློབ་གྲྭ་འདི་ཅིག་ཡག་པོ་ཅིག་ཆགས་སོང་བ་ཡིན་པ་ཡིན་ན་དེ་ནས་ང་ཚོ་ཅིག་ད་ཆོས་འཇིག་རྟེན་ཨ་ནི་སོ་སོ་གི་ཅིག་མི་ཚང་ཅིག་ཟེར་འདྲ། དེ་ནས་ཨ་ནི་ཅིག་ད་སྡེ་དགོན་ནི་ཚང་མ་ཅིག་ཡག་པོ་ཅིག་ཆགས་འོང་དུས་དེ་ནས་དེ་ངོ་ཤེས་པ་གི་སྟེང་ནས་དེ་ནས་ད་མ་འོངས་པ་སློབ་གྲྭ་ལ་ཅིག་ཡག་པོ་ཅིག་ཆགས་ཐུབ་པ་གི་ཨ་ནི་ང་གི་རེ་བ་དང་འོ་ད་དེ་འདྲའི་འབོད་སྐུལ་ཞུ་ཡ་ཡིན། ད་དེ་མ་གཏོགས་ངས་ད་དེ་རིང་དུས་ཚོད་མང་པོ་ཅིག་ད་དགའ་མ་དགའ་མི་འདུག་དེ་ནས་ང་ཚོ་ཅིག་ད་རེས་བཤད་པ་ནང་བཞིན་ད་ཅིག་དུས་ཚོད་མང་པོ་ཅིག་ད་རེས་སློབ་གྲྭ་དེར་ང་དུས་ཚོད་སྤྱིར་བཏང་དུས་ཚོད་མང་པོ་མེད། དེ་དུས་ཚོད་ཁ་ཤས་ཡོད་པ་དེ་ཚོ་དེ་ནས་ཅིག་ད་དེ་སློབ་གྲྭ་གི་འཛིན་སྐྱོང་རེད། དེ་ནས་སློབ་གསོ་གི་སྐོར་རེད། ད་ད་ནང་བཞིན་འཕྲོད་བསྟེན་གཙང་སྦྲ། དེ་ནས་དགེ་རྒན་རྣམ་པ་ལ་ཡང་ནི་ཅིག་དེའི་སྐོར་ནས་ད་ང་ཚོ་ཅིག་འདས་པ་གི་ལོ་10་གི་ལ་ཚུར་ཞིབ་འཇུག་བྱས། དེ་ལ་ཉམས་མྱོང་བླངས། དེ་ནས་མ་འོངས་པ་ད་ཅིག་དེ་འདྲའི་སློབ་གསོ་གི་ད་མདུན་ལམ་དེའི་སྐོར་ལ་དེ་ང་ཚོ་ཅིག་ག་འདྲ་ཅིག་དགའ་ས་རེད། ག་འདྲ་ཅིག་ཡག་ས་རེད། བཏང་ནས་ཅིག་ད་འདྲ་སྤྱོད་ལམ་སློབ་གསོ་ད་ཅིག་ད་དེའི་སྐོར་ནས་དེ་ཅིག་སྐད་ཆ་མང་པོ་ཅིག་བཤད་གི་འདུག་ད་ནང་བཞིན་ད་སང་ཉིན་ནང་ཅིག་དེ་ཁྱིམ་བདག་ཚོ་ལ་ཡང་ཅིག་སྤྱིར་བཏང་ང་ཚོ་ཅིག་ད་སློབ་གྲྭ་འདི་འབྲེལ་ཡོད་ཀྱི་ཁྱིམ་བདག་ཚང་མ་ལ་ཡང་ཅིག་ད་སློབ་གྲྭ་འདི་དང་འབྲེལ་བ་གི་ཅིག་སྐད་ཆ་མང་པོ་ཅིག་དེ་ནས་རབ་དང་རིམ་པ་བཞིན་དུ་དེ་ནས་ཁྱེད་རྣམ་པ་མང་པོ་ཅིག་སྙན་སེང་ཞུ་དགོས་ས་རེད། དེ་འདྲ་ཅིག་ཡིན་དུས་ད་དེ་རིང་ང་གི་དུས་ཚོད་དེ་བཞག་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཛའ་བརྩེའི་ལྷག་བསམ་གྱི་འོ་མཚོ་མཁའ་ལ་འཕྱུར་བའི་སྐུ་མགྲོན་རྣམ་པ་དང་། ཤ་རུས་གདུང་རྒྱུད་གཅིག་ལ་མཆེད་ཅིང་སེམས་ཀྱི་འོ་ཆུ་གཅིག་ཏུ་འདྲེས་པའི་ཡུལ་མི་སྤུན་ཟླ་རྣམས་དང་། ཤེས་རབ་འོད་སྣང་སློབ་ཆུང་གི་སློབ་གྲོགས་གསར་རྙིང་རྣམ་པ་ལགས། དེ་རིང་དགའ་སྐྱིད་ལྷན་འཛོམས་ཀྱི་དུས་བཟང་འདིར་ང་ཚོ་དགེ་སློབ་ཡོངས་ཀྱིས་དགའ་བོ་གླུ་དབྱངས་དགུང་དུ་གྱེར་ཞིང་སྙན་མོ་གླུ་ཡི་འགྱུར་ཁུག་དང་། ལྡེམ་ལྡེམ་གར་གྱི་སྟངས་སྟབས་ལེགས་པའི་རྩེད་རིགས་སྣ་མང་ཞིག་བཀོད་སྒྲིག་བྱས་ཡོད་པས། ཁྱེད་རྣམས་ཀྱི་མིག་དབང་འཕྲོག་པའི་ལྟད་མོ་དང་སྙན་དབང་གསོ་བའི་བདུད་རྩིར་འགྱུར་བར་སྨོན། མཚམས་འདི་ནས་དེ་རིང་གི་མཛད་སྒོ་དངོས་སུ་འགོ་བཙུགས་རྒྱུ་ཡིན། དེ་མཚམས་ནས་མཛད་སྒོ་ལེའུ་དང་པོ་དེ་སློབ་ཕྲུག་སློབ་མ་འཁྲབ་སྟོན་ཚོགས་པའི་དགའ་བསུ་ཞུ་ཞེས་པའི་ཞབས་བྲོ་ཞིག་འཁྲབ་རྒྱུ། དེ་མཚམས་དེ་སློབ་རིམ་བཞི་པའི་སློབ་མ་དཔལ་འཛོམས་ལྷ་མོ་དང་འཇམ་དབྱངས་གཉིས་ཀྱིས་གྲ་སྒྲིག་གནང་རོགས།